ད་འདི་ནི་ང་ཚོ་སྤྱི་ཟླ་3་པ་གི་ནང་ལོགས་ལ། སྤྱི་འཐུས་གཙང་པོ་སུམ་ཆ་གཉིས་ཀྱི་གྲོས་ཆོད་ཀྱི་ཐོག་ནས་ཁྲིམས་ཞིབ་པ་རྣམ་པ་མར་ཆེད་འབོད་བྱས་པ་རེད། དེ་ནི་ཁོང་རྣམ་པ་མར་དང་ལེན་བྱས་ནས་མར་ཕེབས་པ་རེད། མར་ཕེབས་ནས་ཟླ་གཉིས་ཙམ་ཅིག་གི་རྗེས་ནས་ཡང་བསྐྱར་ཡར་སླེབས་ཡོད་པ་ཡར་ཕེབས་པ་རེད། བྱས་ཙང་དེ་ཕེབས་འོང་དུས་ཟླ་གཉིས་ཀྱི་རིང་ལ་མར་ཕེབས་ཀྱི་ཟླ་གཉིས་ཀྱི་རིང་ལ་གླ་ཆ་དེ་གནང་ཡོད་རེད་དམ་མ་རེད། དེ་གལ་སྲིད་གླ་ཆ་དེ་གནང་ཡོད་པའི་དབང་དུ་བཏང་ན། ད་ངས་གནང་ཡོད་མེད་མི་ཤེས་ད། དེ་གལ་སྲིད་དེ་ཁོང་རྣམ་པ་གླ་ཆ་དེ་གནང་ཡོད་པའི་དབང་དུ་བཏང་ན་ཟླ་གཉིས་རིང་ལ་མར་ཕེབས་འགྲོ་ཡོད་པ་དེ། ཨ་ནི་གུང་སེང་ལ་ངོས་འཛིན་ཞུས་ཡོད་རེད་དམ། ཡང་ན་ག་རེ་བྱས་ངོས་འཛིན་འདྲ་བོ་ག་རེ་བྱས་ནས་ག་རེ་ལ་ཞུས་ཡོད་རེད། ད་ལས་བྱེད་ལས་ཁོ་གླ་ཆ་སྤྲད་ཡ་ཆོག་ར་གུང་སེང་ཕེབས་ཡ་དང་མཐོ་སེང་དང་མང་པོ་ཡོད་རེད། བྱས་ཙང་དེ་ཁོང་རྣམ་པ་ཟླ་གཉིས་ལ་མར་ཕེབས་འགྲོ་ཡ་དེ་མཐོ་སེང་ལ་ངོས་འཛིན་ཞུས་པ་རེད་དམ་གུང་སེང་ལ་ངོས་འཛིན་ཞུས་པ་རེད། འོ་འདི་ང་ལན་གསལ་བོ་བྱས་ནས་ཅིག་གནང་རོགས་བྱོས་ཟེར་འདི་ཞུ་ཡ་ཡིན། རྩིས་འགོ་ཐོག་ལ་ཞུས་ནས་མར་བཀའ་འདྲི་ཞུ་ཡ་ཁ་ཤས་ཡོད་དེ་ཞུ་ཡ་ཡིན། ཞུ་ཡ་ཡིན། ཨ་ནི་གཅིག་དེ་ད་ལྟ་ཁྲིམས་དཔོན་གྱི་གླ་ཆ་དེ་ག་འདྲ་ཞིག་སྤྲད་པ་རེད་ཟེར་ནས་དེ་གསུངས་སོང་། དེའི་སྐོར་དེ་ལ་བཅའ་ཁྲིམས་དོན་ཚན་65་པ་དེ་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་པའི་ཕོགས་ཐོབ་ཟེར་ཡ་ཅིག་ཡོད་རེད། དང་པོ་དེ། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱི་ཕོགས་ཐོབ་དང་ཟུར་ཕོགས་ལས་དོན་ཕོགས་ཐོབ་ཐང་གཞན་དག་བཅས་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ལུགས་གཏན་འབེབས་ཇི་བྱས་ལྟར་ཐོབ་རྒྱུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱི་ཕོགས་དང་ཟུར་ཕོགས་ལས་དོན་ཐོབ་ཐང་བཅས་ལ་གནོད་སྐྱོན་འགྲོ་བའི་བསྒྱུར་བཅོས་དང་གཅོག་འཕྲི་མི་ཆོག་ཟེར་ཡ་གཅིག་བཅའ་ཁྲིམས་དོན་ཚན་65་པ་ལ་ཡོད་རེད། དེའི་ཆ་རྐྱེན་གྱི་འོག་ནས་ཨ་ནི་ཟླ་བ་གཉིས་ཀྱི་ཕོགས་ཕུལ་བ་ཡིན་ཞེས་ཞུ་ཡ་ཡིན།